holiday season is coming up. རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་ཚོ་བདེ་བོ་འཚམ་པོ་ཡིན་པའི་རེ་བ་ཡོད། དེ་རིང་སང་ཉིན་གནངས་ཉིན་གཟའ་སྤེན་པ་ངེད་ཀྱི་ད་ཉི་མ་མཐའ་མ་དེ་ཡིན་ལས་ཀ་རྩ་ལ། ཉི་མ་མཐའ་མ་ལས་ཀ་རྩ་ལ་མ་རེད། གུང་སེང་མ་འགྲོ་སྔོན་ལ་ཉི་མ་མཐའ་མ་དེ་ཡིན་ཟེར་ན་འགྲིག་ས་རེད། ཉི་མ་དེ་རིང་ག་རེ་གཟའ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ། ཉི་མ་གསུམ་ད་དུང་ལས་ཀ་བྱས་ནས་ནི་ང་ཚོ་གུང་སེང་འགྲོ་ཡ་ཡིན། ད་ང་གཅིག་པོ་ཡིན་གྱི་མ་རེད། ང་ཚང་མ་ལོ་གང་ཚ་ལ་ད་གུང་སེང་སྒུག་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ར། ད་ང་རང་འདྲ་བོ་བྱས་ན་ར་ལོ་གཅིག་ལ་གུང་སེང་གཅིག་ཡོད་རེད། དེ་གཅིག་གི་སྤུ་གུ་དེ་ཚོ་མཉམ་དུ་ཡར་འགྲོ་མར་འགྲོ་བྱེད་ཡ་ད་སྐྱིད་པོ་བཏང་ཐུབ་ཡ་ད་དེ་གཅིག་དོན་དང་ལྡན་པ་གཅིག་བྱེད་ཐུབ་ཡ་གི་དཔེ་ཐབས་ཤེས་བྱེད་ཀྱི་ཡོད་ར། ད་མང་ཆེ་གཅིག་བཅོས་ཡ་ཡར་འགྲོ་མར་འགྲོ་ཞེ་པོ་བྱེད་ཀྱི་འདུག་དེ་འདྲའི་འདྲ་བོ་ལབ་ཀྱི་འདུག་ར། ཡ་ཡིན་ན་ཡིན་ད་ང་རང་གི་དེ་ག་རེ་ཟེར་ན་ང་ཚོ་མི་ཚེ་རྫོགས་འགྲོ་ཡོད་རེད་ཟེར་བ། ཨ་ནི་ལོ་གང་ཚ་དཀའ་ལས་རྒྱག་བསྡད་ཡོད་རེད་ཟེར་བ། དེའི་ཟླ་བ་གཅིག་གི་གུང་སེང་དེ་སྐྱིད་པོ་མ་བཏང་ན་ཨ་ནི་ག་རེ་བྱེད་དགོས་རེད་ལབ་ཡ་བྱེད་བ། ད་སྐྱིད་པོ་ཡི་བཏང་དགོས་རེད། ལས་ཀ་ཡི་བྱེད་དགོས་རེད། དེ་འདྲའི་གི་ལྟ་བ་ཅིག་ང་རང་ཁུར་གི་ཡོད་ར། དེ་འདྲའི་སོང་ཙང་ད་ད་ལོ་ཡི་ང་ཚོ་ས་ཆ་གཅིག་ལ་འགྲོ་ཡ་ཡིན། ཨ་ནི་ཕ་གིར་འགྲོ་བ་ད་ད་ག་ཆུད་ཟོས་སུ་མ་འགྲོ་ཡ་བྱས་ནས་ནི་ད་འཆར་གཞི་མང་པོ་ཅིག་ཡོད་ར། ཨ་ནི་དེ་རྗེས་ལ་ཁྱེད་རང་ཚོར་ཞུ་ཆོག་བྱེད། ད་ཁྱོད་ཚོ་ལྟ་ན་ང་ག་པར་འགྲོ་ཡ་ཡིན་ས་རེད། ང་ཚོ་ག་པར་འགྲོ་ཡ་ཡིན་ས་རེད། ང་ཚོ་ཕན་བདེ་འགྲོ་གི་མ་རེད། ཡང་ཁྱོད་ཚོ་གི་ཡང་ཁྱོད་ཚོ་ཕན་བདེ་ག་ཅིག་ཁྲིད་ཀྱི་མེད། ཕན་བདེ་བཅས་ཡོང་གི་མི་འདུག་ལབ་མཁན་ཁ་ཤས་ཅིག་འདུག་ཡང་འདི་འདྲའི་ཁ་ཤས་ལྟ་བ་འཁྱེར་མཁན་ཁ་ཤས་ཅིག་གིས་ཁྱོད་ཚོ་ཕན་བདེ་བཅས་ཁྲིད་ཀྱི་མི་འདུག་ལབ་མཁན་དེ་འདྲ་འདུག་ར། ཕན་བདེ་ད་ལྟ་ལོ་19་རེད་ར། ཕན་བདེ་ཁོ་རང་ག་པར་འགྲོ་མཁན་འགྲོ་ན་མི་ཤེས། ང་ཚོ་གི་དེ་འགྲོ་དེ་འགྲོ་དེ་འགྲོ་ལབ་ད་ལྟ་གི་དུས་ཚོད་ལ་ཡ་དཔེ་དེ་གནོན་ཤུགས་རྒྱག་བྱས་ནས་ཁྲིད་ཐུབ་ཡ་མི་འདུག་ཁོ་རང་ཆེན་པོ་ཆགས་ཚར་རེད། ཁོ་རང་འགྲོ་གི་ཡིན་པས་ཨ་མ་པ་པ་ང་ཚོ་འགྲོ་ཡ་རེད། ཁྱོད་རང་འགྲོ་གི་ཡིན་པས་ལབ་ཡིན་པ། ཨ་མ་ང་འགྲོ་གི་མེད་ས། ང་ད་ལོ་གྲོགས་པོ་དེ་ཚོ་མཉམ་དུ་ཇ་པན་ལ་འགྲོ་གི་ཡིན་ས། འགྲིག་གི་རེད་ས། ཁྱེད་རང་ཇ་པན་ལ་འགྲོ། ང་ཚོ་ནེ་པཱལ་ལ་འགྲོ་ལབ་ནས་ང་ཚོ་དུས་སུ་སྐད་ཆ་བཤད་ཚར་རེད། ཁོ་རང་ད་ལྟ་ད་ཡུ་ནིབ་ལ་འགྲོ་ཡ་ར། མ་འགྲོ་སྔོན་ལ་ད་ཁོ་རང་གུང་སེང་འགྲོ་གི་ཡིན་ས། ད་ཡིན་ད་ཡིན་ས། ཁོ་རང་ཇ་པན་ལ་འགྲོ་ཡ་བྱས། ང་ཚོ་ནེ་པཱལ་ལ་འགྲོ་ཡ་ཡིན་ར། ད་ལོ་གུང་སེང་དེ་ནེ་པཱལ་ལ་འགྲོ་ཡ་ཡིན། ནེ་པཱལ་ལ་ཕ་གི་འགྲོ་ཡ་གཙོ་བོ་དམིགས་ཡུལ་དེ་ང་དང་ངའི་སྤུན་ཀྱག་བུ་མོ་དཔལ་ལྡན་ལགས་ཚོ་ཡོད་རེད། ང་གཉིས་གཙོ་བོ་དེ་ང་ཚོ་བོདྡྷ་མཆོད་རྟེན་ལ་ཞོགས་ཀས་ཤར་སྐོར་རྒྱག་ཡ་དམིགས་ཡུལ་གཙོ་བོ་གཅིག་དེ་ཡིན་ར། ད་ང་གཉིས་ད་དེ་དང་མཉམ་དུ་ཨ་ནི་ནང་མི་མཉམ་དུ་ཉིན་གུང་ཡར་མར་མཆོད་མཇལ་འགྲོ་ཡ་དང་འཆམ་འཆམ་བྱས། དེ་དང་མཉམ་དུ་ཨ་ནི་ཞོགས་ཀས་དགོང་དག་ཞོགས་ཀས་ལ་ང་གཉིས་ཤར་སྐོར་རྒྱག་ཡ་ཡིན། ཨ་ནི་དགོང་དག་ཕལ་ཆེར་ཤར་སྐོར་རྒྱག་ཡ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ར། ག་རེ་ཟེར་ན། གནམ་གཤིས་ག་འདྲ་ཡོད་ན་གནམ་གཤིས་ཚ་བོ་འདྲ་ཅིག་ཡོད་པའི་སྐད་ཆ་འདུག་ར། ཨ་ནི་ཁྱེད་རང་ཚོ་གལ་སྲིད་ཧ་གོ་མཁན་དེ་འདྲ་ཡོད་ན་ནེ་པ་ལི་ལ་དཔེར་ན། ག་རེ་ག་རེ་ཡག་པོ་ཡོད་རེད། གནས་སྐོར་འགྲོ་ས་ག་རེ་ཡག་པོ་ཡོད་རེད། འདི་དང་མཉམ་དུ་གཅིག་གི་ང་ཚོ་ད་མགྲོན་ཁང་དེ་ཚོ་ག་རེ་ཡག་པོ་ཡོད་རེད། དེ་ཚོ་དེ་ང་ཚོ་འོག་ལ་ཁྱེད་རང་ཚོ་གི་མཆན་བྲིས་རོགས་གནང་། གལ་སྲིད་དེ་འདྲ་ཧ་གོ་མཁན་ཡོད་ན། ཨ་ནི་དེ་དང་ཆ་ལ་དེ་སྐོར། དེ་ལ་ཆ་ལ་ག་རེ་ལབ་སྙིང་བྲོ་སོང་ལབ་ན། ངའི་བུ་མོ་ཀུན་དགའ་ཆོས་སྒྲོན་གྱི་དུག་ལོག་ད་ལྟ་ཆུང་འགྲོ་ཡོད། ཆུང་གྲབས་ཡོད་འཇོག་དང་ཁ་ཤས་ཆུང་དྲགས་ཡོད་དེ་འདྲའི་ཚང་མ་འཁྱེར་ནས་འགྲོ་ཡ་ཡིན་ར། དུག་ལོག་རྙིང་པ་འགྲོ་ཚར་འཇོག་དང་འཕྲོ་བརླག་འགྲོ་ཚར་འཇོག་དང་རྐང་གིས་ཁུར་གི་མེད། ད་ལྟ་གི་གོན་བཞིན་པ་དང་དེ་ཆུང་དྲགས་འཇོག་དང་ཆུང་དྲགས་གྲབས་ཡོད་འཇོག་དེ་ཚོ་ཚང་མ་འཁྱེར་ནས་འགྲོ་ནས་ཨ་ནི་ཕ་གིའི་མི་སུ་ལ་དགོས་ཀྱི་ཡོད་ན་དེ་ཚོ་ལ་སྤྲད་ཡིན། ད་གཅིག་བྱས་ན། ནེ་པ་ལི་ལ་དེ་འདྲའི་སློང་པོ་སློང་རྒྱག་མཁན་དང་སྤྲང་པོ་དེ་འདྲའི་མང་པོ་ཡོད་ར། དེ་ཚོ་ལ་སྤྲད་ཡ་བྱས། ང་ཚོ་གཉིས་ལ་བེག་གཅིག་མི་ཞིག་ཁུར་ཡ་མེད། བེག་གཅིག་གང་ཚ་ངས་ཁ་སང་ཚང་མ་མར་གཙང་མ་བཟོ་བྱས་ཡིན་པ། འོན་ཏེ་ཁུར་ཡ་ཡིན། སྤྲད་ཡ་ཡིན། གལ་སྲིད་ད་ང་ཚོ་ཁྱེད་རང་ཚོ་ལྟད་མོ་ལྟ་མཁན་བ་ལ་དེ་འདྲའི་དགོས་ས་རེད། ཕན་ཐོགས་ས་རེད་ཟེར་མཁན་ཡོད་ན་ང་ལ་དགོས་ལབ་ད། ནེ་པ་ལི་བསྡད་ཀྱི་ཡོད་ལབ་ད། ང་ཚོ་ཡིན་དང་ཡིན་ཕ་གིར་སྐྱེལ་ཐུབ་པ་བྱེད་ཀྱི་ཡིན། འདི་མིན་པ་བྱས་ཨ་ནི་ངས་དུས་འདི་ད་ནང་ལ་སླེབས་ཀྱི་ར། བེག་དེ་ཤོ་ཤོ་ཅིག་སྟོན་དགོས། ག་རེ་ག་རེ་ཡོད་མེད་འདྲ་བོ་ད་ཅིག་ཁྱོད་རང་བསྟན་དགོས། ད་དེ་ཡང་ཁྱོད་རང་གིས་ཡང་ཤོ་བྱེད་ཀྱི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཁ་ཤས་བསམ་ཚུལ་སྟོན་མཁན་དེ་འདྲ་ཡོང་གི་འདུག་བ་ཟེར་ར། ཡིན་ན་ཡང་ད་ང་རང་ངོས་ནས་དེ་འདྲའི་གི་རྣམ་པ་རྩ་བ་ཅིག་ནས་མེད་ཟེར་ར། ང་རང་ངོས་ནས་ག་རེ་ཟེར་ན། ད་ཕྱི་རྒྱལ་ནས་ཕར་ནེ་པཱལ་རྒྱ་གར་ལ་ཡོང་དུས་ངས་རྒྱ་ཚད་བྱེད་པ་རེད་བ། དེ་ཚོ་ལ་དཔེ་འདྲ་བོ་ཅིག་སྟོན་ཡ། ད་དཔེར་ན་དུག་ལོག་རྙིང་པ་དེ་ཚོ་གཡུག་བྱས་ན་ཆོ་ཡོད་མ་རེད་ཟེར། ཕ་གིར་འགྲོ་ན་མི་གཅིག་ལ་ག་ཚད་ཕན་ཐོགས་ཀྱི་རེད་ཉིན་བྱས་སོ་སོ་ཧ་གོ་གི་རེད་བ། འོན་ཏེ་འཁྱེར་ནས་འགྲོ་ན་ཕན་ག་ཚད་ཐོགས་ཀྱི་ཡོད་མེད་དེ་ཚོ་ཅིག་ད་ག་ཚོད་མིག་དཔེ་འདྲ་བོ་ཅིག་སྟོན་ཡ་ཆེད་དུ་ཡིན་ཟེར་ལབ་ཡིན་ར། འོན་ཏེ་ཤོ་བྱེད་ཡ་ལ་གལ་དགོས་ཀྱི་མི་འདུག་དེ་ཤོ་བྱེད་པ་ལ་ག་རེ་ཧང་སང་ཡོད་རེད། དུག་ལོག་རྙིང་པ་ཁ་ཤས་ཅིག་འཁྱེར་འགྲོ་བ་ལ་དེ་ག་རེ་ག་རེ་གལ་ལས་ཀ་ཆེན་པོ་ཅིག་གལ་མ་རེད་བ། འོ་དེ་འདྲ་སོང་ཙང་ཤོ་བྱེད་ཡ་འདྲ་བོ་ད་དེ་འདྲའི་གལ་དགོས་ཀྱི་མེད་ད་ཟེར་ར། གཙོ་བོ་དྲན་གསོ་བཏང་ཡ་བྱོས་ར། འོ་དེ་ཆེད་དུ་ཡིན། འདི་ཨབ་དྲ་ཀན། ཨོ་ཁེ། ཨ་ནི། ཤོག་ཕི་ལེ་ཤི་31། ཨོ་ཁེ། ཨ་ནི་དེ་དང་མཉམ་དུ་ཨ་ནི་ད་ནེ་པཱལ་ང་ཚོ་ཡོང་དུས་ཁ་ལག་ཟ་ས་ཡིན་ན་འདྲ་དེ་ཚོ་གཅིག་ཡག་པོ་ལབ་དགོས་ར། ཁ་ལག་ཞིམ་པོ་ཟ་ཡ་འདྲ་ད་ང་ཁ་ལག་དཔེ་དགའ་བོ་ཡ། ཁ་ལག་ལབ་དགོས་ར། ཁ་ལག་འདྲ་མི་འདྲ་གཅིག་བྲོ་བ་ལྟ་ཡ་འདྲ་བོ་ད་དེ་འདྲའི་དགའ་བ་དགའ་བ་ཡོད་རེད། ཁྱེད་ཚོ་འབྲེལ་བ་གནང་རོགས་གནང་། ད་ང་དང་ང་ཚོ་ནང་མི་བྱས། ཨ་ནི་ངའི་ཨ་ཅག་ཡོད་ར། དཔལ་ལྡན་ལགས་ཚོ་ནང་མི་ང་ཚོ་དེ་མཉམ་དུ་ཡོང་ཡ་ཡིན། ཨ་ནི་ཁྱེད་ཚོ་དེ་བྱེད་རོགས་བྱེད། འདི་དང་མཉམ་དུ་ངའི་ཨ་རི་ནས་ངའི་ཅོ་ཅོ་བུ་དང་ཅོ་ཅོ་སྐྱེ་དམན་སླེབས་ཀྱི་ཡོད་རེད། ཨ་ནི་ང་ཚང་མ་རུག་རུག་བྱས་ད་ལོ་འགྲོ་ཡ་ཡིན། ལགས་སོ། ད་མགྱོགས་པ་ཐུག་ཡོང་གོ། ད་ང་ད་ལྟ་ལས་ཀ་བཙལ་ཡས་དོན་དུ་ཕར་འགྲོ་བྱས་ནས་ཨ་ནི་ངའི་གི་ད་ལྟ་ཇོ་ལ་སྤུ་གུ་གི་ཀུན་དགའ་གི་དུག་ལོག་རྙིང་པ་ཆུང་ཆུང་ག་རེ་ག་རེ་ཡོད་མེད་དེ་ཁྱེད་རང་ཚོར་བསྟན་ཞུ་བ་བྱེད་ར། ལགས་སོ། ཨོ་དེ་ད་ངའི་གོས་ལོག་ཆག་ཆག་དེ་ཡོད། འདི་བེག་ཆེན་པོ་ཅིག་འདུག་འདི་གང་ཚ་ད་ཀུན་དགའ་གི་དུག་ལོག་དེ་ད་ལྟ་ཁྱེར་འགྲོ་གི་ལ་ཡིན་པ་དེ་ཚོ་བླུགས་བཞག་ཡོད། ད་དེ་འདྲའི་འདྲ་བོ་རེད། ད་མང་ཆེ་དེ་གཉིས་གཉིས་སེཊ་བྱས་ར། དེ་ཚོ་གཉིས་དེ་སེཊ་བྱས། ཨ་ནི་མང་ཆེ་སེཊ་སེཊ་འདྲ་བོ་རེད། དེ་ལོགས་ཀ་བྱས་ཧུ་ཌི། ཨ་ནི་སེཊ། ཨ་ནི་དེ་དེ་འདྲ་བོ་བྱས། ཨ་ནི་ཧང་གོ་དེ་དེ་ད་གོན་ཡོད་མ་རེད། དེ་མ་ཅིག་གོན་ཡོད་ཀྱི་མ་རེད། ཨ་ནི་ད་ཆུང་དྲགས་འགྲོ་འདུག་ཨ་ནི་ཁྱེར་འགྲོ་ཡ་ཡིན་པ། རྗེས་མ་ནི་གོན་ཡ་རག་ས་མ་རེད། ཨ་ནི་དེ་སེཊ་རེད། དེ་དེ་ཚོ་སེཊ་སེཊ། ཨ་ནི་དེ་སྐོ་དེ། ད་མང་ཆེ་སེཊ་སེཊ་རྐྱང་རྐྱང་འདྲ་བོ་རེད་ཤག་ཨ་ནི་དེ་སྐོ་དེ་ལ་ཡང་ཧུ་ཌི་འདྲ་བོ་འདྲ་ཁ་ཤས་མི་ཆེན་པོ་ལ་འདུག་དེ་ཚོ་ཡི་ཁྱེར་འགྲོ་ཡིན་པ། འོ་ཚང་མ་ཡང་སེཊ་སེཊ་འགྲོ་ཡིན་པ། ཨ་ནི་ད་དེ་ཚོ་མང་ཆེ་སའི་ཛི་དེ་རེད་ད། དེ་ལོ་6་ནས་བརྒྱད་བར་དུ་མ་ཤེས་ཡོད་མ་རེད་ད། དེ་ལས་ཆུང་བ་དང་དེ་ལས་ཆེ་བ་ཡོད་ན་ཡོང་གི་མ་རེད། ད་ལྟ་ཀུན་དགའ་ལོ་8་ར། ལོ་6་ནས་བསྐོན་ན་ཕལ་ཆེར་འགྲིག་གི་ཡོད་རེད། ཡིན་ད་ལོ་7་ན་ནིང་ནས་ད་ལོ་བར་དུ་མ་ཤེས་ཡོད་མ་རེད་དུག་ལོག་དེ་བྱས་ཨ་ནི་ཧང་གོ་དེ་ཚོ་འདྲ་བོ་བྱས་ན་ད་དེ་ཅི་བྱས་ར་ཡ། ཧང་གོ་དེ་སྐོར་ངས་མ་སྟོན་གོ་ཚང་མ། ཨོ་ད་ཀུན་དགའ་ཧང་གོ་དེ་ཚོ་རེད་ཤག་དེ། ཧང་གོ་དེ་ཚོ་རེད་ཤག་ད། ཨ་ནི་དེ་ཏིས་ཅིག་ཁྲུས་ན་འགྲིག་ས་རེད། བཀྲུ་འོས་ས་རེད། དཀར་པོ་འདྲ་བོ་རེད་ད། བཙོག་པ་ཏིས་བཟོས་ཤག་འདུག་ཤག་པ་ཡག་པོ་ཡོད་རང་གོ་ད། དེ་དཀར་པོ་རེད་ད། བཙོག་པ་ཏིས་གོས་ཤག་དེ། གཞན་པ་ཚང་མ་གི་ཁུ་ཅི་འཕྲོ་བརླག་བཅས་འགྲོ་ཡོད་མ་རེད། ཧང་གོ་ཚང་མ་ཆོག་ས་མ་རེད་ད། ཆ་གཅིག་གཉིས་གསུམ་བཞི་ལྔ། ཆ་ལྔ་ཁུར་ནས་འགྲོ་ཡ་རེད་ཤག་ཁྱེད་ཚོ་དགོས་མཁན་འདྲ་བོ་ཡོད་ན་ལབ་ཤོག་ཨ། དེ་ཚང་མ་ཀུན་དགའ་དུག་ལོག་རེད། ཁྱེར་འགྲོ་ཡ་རེད་གང་ཚ། དེ་བེག་ཆེན་པོ་ཅིག་འདུག་དེ་གང་ཚ་ཀུན་དགའ་གི་དུག་ལོག་ད་ལྟ་ཆུང་དྲགས་འགྲོ་ཡོད་རྒྱུ་དེ་ཚོ་དང་ཆུང་ཏོག་ཙམ་འགྱོ་དེ་ཚོ་ཁུར་འགྲོ་ཡ་ཡིན། Hello. ད་དེ་རིང་ཉི་མ་མཐའ་མ་རེད་ཤག་ཉིན་མཐའ་མ། ཡང་མགོ་ནས་ཞོགས་པ་བདེ་ལེགས་ཚང་མ་ལོ། ད་དེ་རིང་ཉིན་མཐའ་མ་རེད་ད། ཉིན་མཐའ་མ། ད་ཅི་གུང་སེང་འགྲོ་ར་ཚུར་སླེབས་སླེབས་པ་དེ་ལྷོད་ལྷོད་བྱས་ནས་ཉིན་མཐའ་མ་འགྲོ་རེད་ཤག་ད་དེ་རིང་། དེ། Okay, let's check the planning of August. མ་འགྲོ་སྔོན་ལ་མཐའ་མ་གཅིག་མགོ་ནས་ཡག་པོ་ལྟ་ར། ད་ལྟ་བསྡད་འདུག་བསྡད་མི་འདུག་དེ་ཚོ་ལྟ། Okay, V7 year. མི་གཅིག་ཉི་མ་གཅིག་ལ་ཆུ་ཚོད་7་དང་7་དང་ཕྱེད་ཀ་7་དང་སྐར་མ་10་15་བྱེད་དགོས་རེད། ཨོ་ཨོ། འདི་འགྲིག་མི་འདུག་གས། ག་རེ་རེད། Pause. Pause. ཆུ་ཚོད་12་ནས་ཆུ་ཚོད་12་དང་45། Opslan. ཨོ་ཁེ། དེ་སྐོར། ཆུ་ཚོད་10་པ་ནས་ཆུ་ཚོད་འདི་བར་དུ། ཨོ་ཁེ། ཌི་པོ་ཟིཊ་དེ། ཨོ་ཁེ། ཨོབ་སི་ལངས་བྱས། ཌི་པོ་ཟིཊ་དེ། ད་དེ་འདྲས། འབྲེལ་བ་བྱེད། ཨ་ནི་པི་ལན་ནིང་ད་ང་ལས་ཀ་ལས་པོ་ཅིག་ཡོད། དེ་ཚོ་དེ་མོ་གུང་སེང་བཞག་རོགས་བྱེད་ལ་ས། དེ་ཚོ་ཡང་ང་དེ་རྗེས་མ་ལོ་ཡ་རེད་དེ་འདྲ། བརྒྱད་པ་དང་10་པ་གི་རེད་ཤག་དགུ་པ་དང་10་པ་གི་རེད་ཤག་ང་ནམ་རྒྱུན་ནས་ཇི་ལྟར་བྱས་ན་པི་ལན་ནིང་བཟོ་དགོས་ར། ང་ཚོ་ལས་ཀ་ལས་ཉི་མ་བརྒྱད་ཡོད་རེད། མི་བརྒྱད་ག་ཞིག་པི་ལན་ནིང་བཟོ་བའི་སྐབས་སུ་ལ་ཡ། ངས་ཟླ་བ་གསུམ་སྔོན་ལ་བཟོས་བཞག་ཡོད་ཚང་མ། ཁོ་རང་ཚོ་ལས་ལྷག་ཡོད་ར། རྗེས་མ་དེ་དག་ཅིག་གུང་སེང་འདྲ་བོ་ཅིག་འགྲོ་ཅིག་བྱེད་དགོས་ཡོད་ན་སོ་སོ་སྔོན་ནས་སོ་སོ་གི་འཆར་གཞི་དེ་ཚོ་ཧ་གོ་ན་ཡག་ཨ་དོ། དེ་འདྲ་སོང་ཙང་ངས་སྤྱི་ཟླ་ད་ལྟ་སྤྱི་ཟླ་བདུན་པ་ར་བརྒྱད་པ་དགུ་པ་10་པ། 11་11་བར་དུ་ཚང་མ་བཟོས་ཚར་ཡིན་ར། ཨ་ནི་ད་ཁོང་ཚོ་དེ་འདྲས་བཟོས་ཚར་ན་ཁོ་རང་ཚོ་བསམ་བློ་བཏང་ཅིག་ག་དུས་གུང་སེང་དགོས་འདུག་དུས་ཚོད་ཏག་ཏག་ལ་ང་ལ་ལབ་ཡ་རག་གི་འདུག་ངས་དེ་ཚོ་རྗེས་མ་ཀློག་གི་ཀློག་གི་བྱེད་བྱེད་ཀྱི་བྱེད་ཀྱི་བྱས་ཡོད་ར། འོ་འདི་བྱེད་སྤྱིར་བཏང་བྱས་ན་བདུན་ཕྲག་གསུམ་གྱི་སྔོན་ལ་བཟོས་ཚར་ན་འགྲིག་གི་རེད། ང་ཟླ་བ་གསུམ་གྱི་སྔོན་ལ་བཟོས་བཞག་ཡོད། སོ་སོ་ཡིན་ན་ལས་ལྷག་འདུག་ཁོང་ཚོ་ལ་ཡིན་ནའི་ལས་ལྷག་འདུག Okay, let's check. རི་དྭགས་མོ་ལ་ག་ལ་སོང་། སྤྱི་ཟླ་དགུ་པའི་ཚེས་14་ལ་གུང་སེང་དགོས་ཡོད་ཟེར། རི་དྭགས་ཆུ་ཚོད་ལ་ཨིན་ཊ་རིམ་ནས་ཨིན་ཊ་རིམ་བརྒྱུད་ཀྱི་ལས་ཀ་བྱེད་དགོས་ར། མོ་ང་ཚོ་མོ་ལ་ཆུ་ཚོད་ག་ཚོད་སྤྲད་སྤྲད་ཡོད་རེད། ཡག་ཤོས་ཅིག་ལ། ཉུང་ང་སྤྲད་ན་འགྲིག་གི་རེད། མང་ང་སྤྲད་ན་ང་རང་འདོད་པ་རེད། སྤྱི་ཟླ་དགུ་པའི་ཚེས་14་ལ་ཅི་བྱེད་ན་ང་མོ་པི་ལན་ནིང་བྱེད་ཀྱི་རེད། Okay, next. ཚེས་14། Okay. གཟའ་ཟླ་བ། ཁ་ཅིག་བྱེད་ཐུབ་མེད་ན་མོ་ཉོན་རེད། Okay, མོ་ཡོང་མ་ཐུབ་ན་ཀོ་རིན་བྱས་རེད། Weather. Delete. ཀོ་རིན། གཞན་པ་བྱོས་ང་ཚོ་ཕི་ལེག་སི་སར་ཆི་དེ་ཡག་གི་དང་རེད། ཀོ་རིན། ཀོ་རིན། So ཀོ་རིན་for whole day. ཆུ་ཚོད་10་ནས་18་བར་དུ། 18་ལ་ཆུ་ཚོད་6་པ་བར་དུ་ལབ་དགོས་ར། ཨ་ནི་ཆུ་ཚོད་1་གུང་བར་གསེང་ཉིན་གུང་ཁ་ལག་ཟ་ཡ་གི་བར་གསེང། ཨ་ལ། ཅིག་བསྟན་པ། དེ་རེ་ཞིག་ད་ངས་ཅིག་བསྟན་པ། བེག་ཀེ་མ་ར་བསྟན་ཡ་མི་འདུག་དེ་བྱས་ནས། དེ་ངའི་ད་བོར་ཌི་རེད། ངས་དེ་འདྲ་བྲིས་ཡིན་པ་དེ་གོ་གོ་ཊི་མོ་སི་ཊན་རེད། ཡེ། དེ་མི་དུ་སེ་མི་འདྲ་བོ་འདུག་ངའི་མི་འདྲ་བོ་དེ། ངའི་མི་འདྲ་བོ་དེ། དེ་བོར་ཌི་རེད། དེ་ནི་ཕ་ཕའིལ་ཚང་མ་ཡོད་རེད། ཨ་ནི་དེ་ལ་ཐ་ཚང་འདྲ་བོ་ཡོད་རེད། ཁ་ལག་ཟ་ས་ཡོད་རེད། ཨ་ནི་དེ་ལ་ངའི་ལས་ཁུངས་ཡོད་རེད། ལས་ཁུངས་ལ་དེ་ལོགས་ཀ་ཡོད་རེད། ད་ཡང་དེ་བསྟན་ཡ་མ་རེད། ཁྱེད་ཚོ་ལ་ཀོ་ཌི་དེ་དེ་ངའི་ལས་ཁུངས་རེད། ཡེས། དེ་ན་ཕའིལ་ཚང་མ་བླུགས་བཞག་ཡོད། ལགས་སོ། ད་དང་པོ་ཀོ་ཧྥི་གཅིག་འཐུང་ར། ཨ་ནི་དེ་རིང་ཊར་གེ་ཊི་དེ་རྩིས་གཅིག་བརྒྱབ། དེ་རིང་ག་ཚོད་བཟོ་དགོས་འདུག་ལབ་ཡ་བྱོས་ར། ཝིག་ལ་ཨབ་ཊུ་ཌེ་ཊི། དེ་རིང་ཝིག་ཨེན་ཌི་ལ་ག་ཚོད་བཟོ་ཡ་ལྷག་འདུག་ལབ་ཡ་བྱོས་ར། སྤྱིར་བཏང་དེ་ཝིག་ང་ཚོ་དཔེ་ཡག་པོ་འགྲོ་ཡོད་རེད་ད། ཉི་མ་གཅིག་དམར་པོ་བྲིས་རྒྱུ་ཅིག་དང་འོ་དེ་དེ་ཉི་མ་དེ་ལ་ང་ཚོ་ཊར་གེ་ཊི་རག་ཡོད་མ་རེད། གཞན་པ་ཚང་མ་རག་ཡོད་རེད། ང་ཚོ་རག་ཚར་འགྲོ་ཐུབ། འདི་བདུན་ཕྲག་འདི་བརྒྱ་ཆ་100་ང་ཚོ་རག་ཡོད་རེད་ཊར་གེ་ཊི། ལགས་སོ།